Of US. His Holiness. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐུ་ཡི་གོ་སྟོན་དེ་བཞིན་བྱམས་བརྩེ་གི་ལོར་སྲུང་བརྩི་གཏན་འབེབས་དང་འབྲེལ། བོད་མིའི་འདུས་སྡོད་ས་གནས་གང་སར་རྒྱལ་བའི་མཛད་པ་དང་འབྲེལ་བའི་གསུང་བཤད་དང་འགྲེམས་སྟོན། བགྲོ་གླེང་། ཁོར་ཡུག་གཙང་བཟོ་སོགས་ལས་རིམ་སྣ་མང་བརྒྱུད་ནས་སྲུང་བརྩི་ཞུས་དང་ཞུ་བཞིན་ཡོད་པའི་ཁྲོད། དེ་རིང་ཕྱི་ཟླ་6་པའི་ཚེས་30་ཉིན་ཨོ་རི་ས་ཕུན་ཚོགས་གླིང་གོ་སྟོན་གོ་སྒྲིག་ཚོགས་ཆུང་ནས་བྷུབ་ནེ་ཤོར་ནང་དུ་རྟེན་གཞི་བྱས་པའི་བ་ཀུལ་དཔེ་མཛོད་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་མཛད་པ་ཁག་གི་སྐོར་ལ་འགྲེམས་སྟོན་ཞིག་ཚོགས་འདུག། སྐབས་དེར་སྐུ་མགྲོན་དུ་ཨོ་རི་ས་མངའ་སྡེ་ནས་ཡིན་པའི་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གྲོས་ཚོགས་གོང་མའི་འཐུས་མི་སུ་ཇིད་ཀུ་མར་ལགས་དང་། རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་གྲོས་ཚོགས་འོག་མའི་འཐུས་མི་ར་བིན་དྲ་ནཱ་ར་ཡན་ལགས་གདན་འདྲེན་ཞུས་འདུག། སྐབས་དེར་གྲོས་ཚོགས་གོང་མའི་འཐུས་མི་སུ་ཇིད་ཀུ་མར་ལགས་ཀྱིས་བོད་མི་རྣམས་བྱམས་སྙིང་རྗེ་ལ་དགའ་མོས་བྱེད་མཁན་ཞིག་ཡིན་པ་དང་། ལྷག་པར་ཁོང་སྒེར་གྱི་ངོས་ནས་བོད་དང་རྒྱ་གར་གྱི་ས་མཚམས་ཁས་ལེན་བྱེད་ཀྱི་ཡོད་པ་ལས། རྒྱ་དཀར་ནག་གཉིས་བར་ས་མཚམས་ཡོད་པ་ངོས་ལེན་བྱེད་ཀྱི་མེད་ཅེས་གསུངས་འདུག། མ་ཟད། རྒྱ་གར་ནི་ལོ་200་ལྷག་གི་རྗེས་ལ་རང་བཙན་ཐོབ་ཡོད་སྟབས། ད་ཆ་བོད་ཀྱི་འཐབ་རྩོད་དེ་ལོ་ངོ་70་ལྷག་འགྲོ་བཞིན་ཡོད་པར་སེམས་ཤུགས་མ་ཆག་ཅེས་དང་། འདས་པའི་ལོ་རྒྱུས་ཁྲོད་དབང་སྒྱུར་བྱེད་མཁན་རྣམས་ལམ་ལྷོང་བྱུང་མེད་པ་བཞིན། རྒྱ་ནག་ཀྱང་ཉིན་གཅིག་དེ་ལྟར་འགྱུར་རྒྱུ་ཡིན་པ་མ་ཟད། སེམས་སྐྱོ་བ་ཞིག་ལ་ད་ལྟའི་ཆར་བོད་ནང་བོད་ཕྲུག་བྱིས་པ་རྣམས་རང་ཁྱིམ་དང་ཁ་བྲལ་བཏང་སྟེ། རྒྱ་ནག་གི་མི་སེར་སྤེལ་ཡུལ་བཅའ་སྡོད་སློབ་གྲྭར་བཅུག་གི་ཡོད་པར། དོན་དངོས་ཐོག་དེ་ནི་Concentration Camp་འམ་གཅིག་སྡུད་ཀྱི་བཙན་མཁར་ཞིག་རེད་ཅེས་ནན་བརྗོད་གནང་འདུག། Don't lose hope. Your struggle is only, let's say, 70 years old. We got independence after 200 years, and no empire has lasted forever. Look at where the Roman Empire is. We all, at one point, people used to say all roads lead to Rome, right? Where is the Roman Empire today? The sun never sets in the British Empire. Where is the British Empire today? So it will happen. So the Chinese Empire will also meet a similar fate, and Tibet will be independent once again. Because what is the most saddest part is that today there is cultural genocide going on in Tibet. You know, 1 million children as young as 4 years old, they are taken away from their parents and kept in so-called boarding schools, which are actually concentration camps. གྲོས་ཚོགས་འོག་མའི་འཐུས་མི་ར་བིན་དྲ་ནཱ་ར་ཡན་བེ་ར་ལགས་ཀྱིས་ཁོང་རང་ཉིད་ནང་དོན་རིག་པར་དོ་སྣང་ཆེན་པོ་ཡོད་ཅིང་། ལྷག་པར་སློབ་དཔོན་པད་མ་འབྱུང་གནས་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་འདུག། དེ་བཞིན་དེ་རིང་ཉིན་རྒྱབ་བྷུབ་ནེ་ཤོར་ནང་དུ་རྟེན་གཞི་བྱས་པའི་Kalinga Institute of Industrial Technology་གཙུག་ལག་སློབ་གཉེར་ཁང་དང་། གཙུག་ལག་སློབ་གཉེར་ཁང་དེ་ཉིད་ཀྱི་Social Science་སྤྱི་ཚོགས་ཚན་རིག་སྡེ་ཚན་དང་ཟུང་འབྲེལ་གྱི་ཐོག་ནས་སྐྱབས་རྗེ་གདུང་སྲས་འཇིགས་མེད་རིན་པོ་ཆེ་མཆོག་ནས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་ལ་གསུང་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་འདུག། སྐབས་དེར་གཙུག་ལག་སློབ་ཁང་གི་དགེ་ལས་སློབ་དཔོན་100་ལྷག་མཉམ་ཞུགས་གནང་འདུག། སྤྱིར་བཏང་གི་ང་ཚོ་དམིགས་ཡུལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གོ་སྟོན་སྲུང་བརྩི་མཚོན་བྱེད་ཆེད་དུ་རེད་དེ། ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་ད་ས་གནས་མངའ་སྡེ་འདིའི་ནང་ལ་ཡ་ཕུན་ཚོགས་གླིང་བོད་མི་གཞིས་ཆགས་དེ་མ་མཁྱེན་པ་མང་པོ་ཞེ་དྲག་ཡོད་རེད། དེ་ཡིན་དུས་སྐབས་སུ་ཕྱོགས་གཅིག་ནས་ཡང་དེ་གོ་རྟོགས་ཀྱི་ལས་འགུལ་ཅིག་ཆགས་བསྡད་འདུག་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ང་ཚོ་ད་ལྟ་དེ་ཡ་ཀིར་གྱི་མཐོ་རིམ་སློབ་གྲྭ་ཆེན་མོའི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་ཡ་འདུག་བཞིན་གཏམ་བཤད་ཅིག་གོ་སྒྲིག་ཞུས་གནང་ཡོད་རེད། གཏམ་བཤད་གནང་མཁན་གཙོ་བོ་དེ་ང་ཚོ་སྐྱབས་རྗེ་འཇིགས་མེད་རིན་པོ་ཆེ་འདུག་བཞིན་གདན་འདྲེན་ཞུ་ཐུབ་པ་བྱུང་ཡོད་རེད། དེའི་སྐབས་སུ་ཨ་ནི་སློབ་གྲྭའི་གི་དགེ་རྒན་ཆེན་མོ་Dean Faculty་ད་ག་ནང་བཞིན་གྱི་གཡས་གཡོན་གྱི་Professor་མང་པོ་ཅིག་Professor་100་ལྷག་ཞིག་འདུག་ཕེབས་གནང་བཞག། ཨ་ནི་དེ་རིང་གི་ང་ཚོའི་གི་ལས་རིམ་གཉིས་འདི་གང་ལེགས་པོ་དང་གང་ཐུབ་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ཕྱོགས་མཚུངས་ཟླ་བ་འདིའི་ཕྱི་ཚེས་24་ནས་25་བར་ཉིན་གྲངས་གཉིས་ཀྱི་རིང་མོན་གྷོ་འདོད་རྒུ་གླིང་ས་གནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཀར་ནཱ་ཊ་ཀ་མངའ་སྡེའི་གི་དར་བར་གྲོང་ཁྱེར་ནང་དུ་རྟེན་གཞི་བྱས་པའི་ཀར་ནཱ་ཊ་ཀ་མཐོ་སློབ་ནང་དུ་བོད་ཀྱི་རིག་གཞུང་དུས་སྟོན་དང་འགྲེམས་སྟོན་གྱི་ལས་རིམ་ཞིག་གོ་སྒྲིག་གནང་འདུག། མཛད་སྒོའི་ཐོག་སྐུ་མགྲོན་དུ་དར་བར་རྫོང་གི་དཔོན་རིགས་ཁག་ཅིག་དང་ཀར་ནཱ་ཊ་ཀ་མཐོ་སློབ་ཀྱི་ངེས་སྟོན་པ་བཅས་ཕེབས་ཡོད་པ་མ་ཟད། སྐབས་དེར་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་བློ་གྲོས་བཟང་པོ་ལགས་ཀྱིས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་ལ་མཐོ་སློབ་ཁག་གི་སློབ་ཕྲུག་ཚོར་གསུང་བཤད་གནང་ཡོད་པ་མ་ཟད། མོན་གྷོ་འདོད་རྒུ་གླིང་གཞིས་གྲོང་ཁག་དང་གདན་ས་དགའ་ལྡན་དང་འབྲས་སྤུངས་སློབ་གྲྭ་ཁག་དེ་བཞིན་མོན་གྷོ་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་ཕྱི་ཚོང་ཅ་དངོས་དང་བོད་སྨན་ཁག་གི་འགྲེམས་སྟོན་བཅས་བོད་ཀྱི་རིག་གཞུང་དང་འབྲེལ་བའི་ཅ་དངོས་སྣ་མང་འགྲེམས་སྟོན་དང་རིག་གཞུང་འཁྲབ་སྟོན་སོགས་གནང་འདུག། Tibetan Culture Festivals in གང་ལྟར་འགྲེམས་སྟོན་ཞུ་བར་འགྲེམས་སྟོན་ནང་ལ་ཨ་ནི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞི་དང་འབྲེལ་བ་ཡོད་པའི་ཨ་ནི་བཀའ་སློབ་དེབ་མང་པོ་ཞུ་རྒྱུ་འདི་གའི་དེ་འགྲེམས་སྤེལ་ཞུ་ཡ། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་ཐུགས་ཀྱི་དམ་བཅའ་བཞི་དང་འབྲེལ་བ་ཡོད་པ་གི་གང་ལྟར་དཔེ་དེབ་མང་པོ་ཞུ་དེབ་མང་པོ་ཞུས་འདུག། དེ་གའི་དེ་འགྲེམས་སྤེལ་ཞུ་ཡ། ད་ག་ནང་བཞིན་གྱི་ཕྱི་དྲིལ་ལས་ཁུངས་ནས་མཐུན་འགྱུར་གནང་བ་ད་ལྟ་ང་ཚོ་དེ་འདི་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་གྱི་ད་ལྟ་སྐུ་པར་པར་རིས་དེ་འདྲ་མང་པོ་ཞིག་འདུག། འགྲེམས་སྤེལ་འདུག་ཞུས་ཡོད་རེད། ངོ་སྤྲོད་གནང་མཁན་དབུས་རང་ནས་འདུག་ལས་བྱེད་ཞིག་བཏང་གནང་བཞག། ད་ག་ནང་བཞིན་གྱི་འབྲས་སྤུངས་བློ་གསལ་གླིང་དང་། ཤར་རྩེ་གྲྭ་ཚང་། ད་ག་གྲྭ་ཚང་ཁག་གི་སྔ་མོའི་ང་རང་ཚོའི་ཅིག་མཆོད་ཆས་ཀྱི་ནས་དངོས་ཆས་དེ་གའི་དེ་ངོ་སྤྲོད་བྱས། ད་ག་ནང་བཞིན་མཉམ་འབྲེལ་གྱི་ཨ་ནི་ཅིག་ལོ་རེའི་ཐོན་འབབ་ག་རེ་ཡོད་པའི་ཅིག་རུམ་བཏགས་ཀྱི་གདན་དང་ད་ག་ནང་བཞིན་སྤོས་ལ་སོགས་པ་གང་ལྟར་ཅ་དངོས་རྣམ་གྲངས་མང་པོ་ཞིག་འདི་གའི་དེ་སྐུ་ཞབས་ད་ལྟ་དགའ་ལྡན་རང་ནས་འདུག་གདན་འདྲེན་ཞུས་བཞག་དགེ་བཤེས་ད་ལྟ་ཅིག་འདུག་རྒྱལ་བ་རིན་པོ་ཆེའི་ཐུགས་ཀྱི་དམ་བཅའ་བཞི་དང་ལྷག་པར་དུ་ནང་ཆོས་དང་མ་འབྲེལ་བའི་ཐོག་ནས་ཨ་ནི་བཟང་སྤྱོད་བྱེད་དགོས་སྐོར་ལ་འདི་ག་བཀའ་སློབ་ལམ་སྟོན་ཆུ་ཚོད་གཅིག་དང་ཕྱེད་ཀ་ཙམ་གནང་སོང་། ཨ་ནི་འོག་ནས་ད་ལྟ་ས་གནས་ད་ལྟ་འདི་སློབ་གྲྭའི་གི་འདི་ཐོག་ནས་སློབ་ཕྲུག་མང་པོ་ཞིག་ཕེབས་ཤག་ཁོ་རང་ཚོའི་ག་ལ་གང་འཚམ་ཅིག་གི་སོ་སོ་གི་ཅིག་གང་འདོད་པ་ཡོད་པ་འདི་ཞེས་དྲི་བ་བསྐུལ་ཡ་རག་སོང་། ཞེ་དྲག་བྱུང་སོང་། ཨ་ནི་ཐུགས་རྗེ་དམ་བཅའ་བཞི་དང་འབྲེལ་ནས་ཨ་ནི་རྒྱལ་བའི་གི་རླབས་ཆེན་གྱི་དགོངས་པ་འདི་ཚོ་བྲིས་ཏེ། ད་ལྟ་དཔེར་ན་ཆ་བཞག་ན་ཨ་ནི་གཅིག་གི་འགྲོ་བ་མིའི་ཨ་ནི་བཟང་སྤྱོད་གོང་འཕེལ་བཏང་སྟངས་ལ་སོགས་པ་དེ་ཚོ་བྲིས་ཏེ། ཨ་ནི་གཅིག་ཤེས་ཡོན་གྱི་བརྒྱུད་རིམ་གྱི་ནང་ལོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་མཚོན་པའི་གི་ཨ་ནི་འཕོ་འགྱུར་ཤུགས་ཆེན་པོ་བྱུང་བ་ཡིན་ན། ད་མ་འོངས་པ་གཅིག་ཞི་བདེ་གི་ཨ་ནི་ས་བོན་ད་ལྟ་ནས་འདེབས་འཛུགས་བྱེད་ཡ་དང་མ་འོངས་པ་ལ་འདི་ནས་ཡོང་ཡ་གི་རེ་བ་ཆེན་པོ་དེ་འདྲས་ཡོད་པ་ཡིན་སོང་ཙང་། འདི་ཚོ་བྲིས་ཏེ་མི་སྒེར་དང་ཚོགས་པ་དང་ཨ་ནི་གཅིག་གོ་ལ་སྤྱི་ཡོངས་ལ་ཡ་ཨ་ནི་ཕན་ཐོགས་རླབས་ཆེན་པོ་ཞིག་བསྐྲུན་ཐུབ་ཡ་གི་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ནས། འདི་འདྲས་ཅིག་ད་ལྟ་དེང་སང་ལས་གཞི་མང་པོ་ཞིག་གཉེར་གྱི་ཡོད་པ་ཡིན་སོང་ཙང་། འདི་ཚོ་ཐུགས་རྗེ་དམ་བཅའ་བཞི་འདི་ངས་འདུག་ཟེར་ནས་ངོ་སྤྲོད། ད་ཅིག་ཆོས་ལུགས་མཐུན་འབྲེལ་རེད། ཨ་ནི་བོད་ཀྱི་རིག་གཞུང་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་རེད། ད་ག་ནང་བཞིན་གྱི་གནའ་བོའི་སྲོལ་རྒྱུན་ཨ་ནི་ཡང་ཅིག་བསྐྱར་གསོ་ཞུ་དགོས་ཀྱི་ཡོད་པ་ཡིན་ན་རེད། ད་གང་ལྟར་འདི་ཚོ་ཨ་ནི་ཅིག་རིམ་པ་སྙིང་བསྡུས་འདྲ་བོ་ཞིག་ཏུ་སོང་བ་ངོ་སྤྲོད་ཞུས་པ་ཡིན་ལགས།